ལྷན་རྒྱས་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་ཚང་མ་ལོ་བདེ་པོ་ཡིན་གྱི་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ཨ་ནི་དེ་རིང་གི་བརྙན་ཐུང་འདི་ང་ཚོ་ག་རེ་བྱས་རེད་ལབ་ན། ཨ་ནི་ཨ་ཇོའི་སྲས་ང་ཚོ་ཚང་མ་ཁང་པ་སེ་ཊིང་བརྗེ་པོ་རྒྱག་ཡིན་པ་ཡ། དེ་ཧོབ་ཀ་ལ་དྲན་སོང་ཡ། ངས་ཨ་ཇོའི་སྲས་ལབ་ཡིན་པ། ང་དེ་རིང་ཁང་པ་སེ་ཊིང་ཅེན་ཇི་བྱེད་སྙིང་བྲོ་འདུག་ལབ་ཡིན་པ། ཨ་ནི་ཨ་ཇོའི་སྲས་ད་ལྟ་བྱེད་དགོས་ལབ་སོང་ཡ། འོ་དེ་ནི་ང་ཚོ་ད་ང་ཡི་ཡོ་བྱེད་ཀྱི་འདོད་པ་ཡོད་ལབ་དེ་ཤག་ཨ་ཇོའི་སྲས་བྱེད་ཀྱི་འདོད་པ་ལབ་དེ་ཤག་ང་རང་གཉིས་མཉམ་བྱེད་དགོས་ལབ་ཡིན་པ་ད་ཡོ། འོ་དེ་ད་ད་ལྟ་ཅ་ལག་དེ་ཚོ་ཡར་མར་སྐྱེལ་བྱས་ཡིན། རྣམ་པ་ཚོ་ལ་སྟོན་གྱི་སྟོན་གྱི་བྱེད་དགོས། ད་དབྱངས་སྒྲོན་ལྟད་མོ་ལྟ་དེ་ཤག་དབྱངས་སྒྲོན་དེ་བུ་ཆུང་ལྟ་ལབ་ཡིན་པ། དང་པོ་ཉིད་ལ་ང་ཚོ་ག་ནས་འགོ་བཙུགས་ལབ་པ། ད་ངེད་ཀྱིས་ཁོ་ལ་ཁ་ལག་ཅིག་ར་ཏི་ཅིག་རེད། ད་དེ། བསྟན་འཛིན་ཤེས་ཡོན་གྲོགས་པོ་འདུག་འདུག་ལ་ས། ཨ་ནི། དབྱངས་སྒྲོན་གྱི་སེ་རེ་ལེག་སྤྲད་དེ་ཤག་ཁ་ལག་དེ་རིང་ཁོ་སེ་རེ་ལེག་ཟས་རེད། ར་བསྟན་ཤག་དེ། ཁ་ལག་ཡག་པོ་ཟས་འདུག་གྲོད་ཁོག་ཞུ་ལྟོགས་ཟས། བསྟན་ཆོས་བསྟན་ཆོས་འདི་ལྟ་ད། དེ། བསྟན་ཆོས། གྲོད་ཁོག་ཞུ་ལྟོགས་ཟས་ཁྱོད། ཧོ། ལགས་སོ། ཏི་ཏི་ཏིང་། ཏི་ཏི་ཏིང་ཏི་ཏིང་ཏིང་། ད་ཡང་ང་ཚོ་འདི་ག་རེ་བྱས་ལབ་པས། ང་ཡོ་ཊི་ཝི་དེ་ཡོ་ཡ། དེ་ལ་བཞག་དགོས་བསམ་ས་ཡ་དེ་ག་རེ། དེ་ལ་ཅུང་ཁྲིད་དོ་ཊི་ཝི་དེ་བཞག་ན་ཡ། འོ་འདི་ཡི། འདི་གཉིས་བཟོས་པ། འདི་གཅིག་དེ་ལ་ཨེ་འདྲ་ཞིག་ནི་ཡ། ཁ་ལག་ད་ང་། འདི་གང་འདི་ལྐོག་ཆ་ས། འདི་བ་ལ་ཨེ་འདྲ། འདི་སྐོར་ངས་སྟོན་ན་མ་བཞག་དགོས་བསམ་མ་སོང་། འདི་འདུག་ད། འོ་ཞེ་ན་འདི་འདུག་རེད་འདུག་ཁ་ལག་འོ་ཞེ་འདི་གང་འདི་རེད་ཡ། འདི་འོ་འདི་རེད་ར། ཨ་ནི་འོ་འདི་ལ་འདི་མཐུད་ནི་ཡོད་ར། གཅིག་གཉིས་གསུམ་བཞི་ལ་མཐུད་ཡོད་ར། འདི་མཐུད་ཡོད་དུས་ར་འདི་རྐང་པ་འདི་མཐའ་མ་འདི་ལ་མ་ཞོན་མ་རེད། ཨ་ནི་འོ་འདི་གི་ར་ཡ། ཨ་ནི་འདི་གོབ་ཤུ་ལོ་ནི་བཞག་ན་ཡ་ཇི་ལ་འདི་བཞག་ཡ་ནི་ཞིག་ཁ་ཐུག་ཡོད་མི་ངོ་སུམ་ཅུ་འདུག་བཞག་གི་ལ་འོ་ར། ཨོ་ཐུད་ཡོང་། འདུག་བྱས་ནས་ཨ་ནི་བརྙན་འཕྲིན་འདི་འདུག་བྱས་ནས་བཞག་གི་ཡིན་ས་དམའ་བོ་བྱས་ནས། ཨོ་ཡ་ཟུར་ད། འདི་འདི་ས་ཆ་གཞན་པ་ཅིག་ལ་བཞག་ཡ་ཡིན་ལ་ས། ཨ་ནི་འོན་ཏེ་གི་ད་ངེད་ཀྱི་གལ་སྲིད་དེ་འདྲ་བཞག་ན་ཡང་མོ་འདྲི་ད་འདྲི་བྱ་ར་ཡིན་ན་ཡང་དེ་ངས་ག་རེ་བྱུས་སྟོན་ལ་བ། ཁ་བཅོས་དེ་ང་ཚོ་འགྱིག་དམ་ཁ་བཅོས་ཡོད་ར་འདུག་བྱས་ནས་རྐང་པ་ཨེ་འདྲ་བཞག་གོ་སྦྱར་གོ་བསམ་ས་ཨེ་འདྲ་བྱས་ནས། ཨེ་འདྲ་བྱས་ནས་ཡོང་ཡ་འདི་མ་སྦྱར་ན་ཡང་འདྲི་བྱ་ད་མི་ངོ་། ད་ཁ་ཅིག་ན་ན་སྦྱར་མ་ཐུབ་ན་ཡང་གལ་མི་འདུག་ངས་ནི་ངས་དང་པོ་བྱུས་འདུག་སྟོན་པ་ཁ་ཅིག་ན་ན་གོབ་ཤུ་ལོ་ཡ་དོ། ད་གི་གོབ་ཤུ་ལོ་ཡ་དེ་དྲན་མ་ས་ད་ད་པི་ནི་ད་ར་གོབ་ཤུ་ལོ་ནི་བཞག་ན་ཡང་གཅིག་པ་གཅིག་རྐྱང་དོ། རེད་ཤག་གཅིག་པ་གཅིག་རྐྱང་རེད་འདུག་ད། དེ་གཅིག་ཆེན་ད། ད་དེ། དེ་ཆོག་དེ། དེ་ལག་པ་ཆང་ཁྲོ་ཞིག་དེ་སུ་མ་ད། དེ་ཆོག་ཁྱོད་དེ་ལག་པ་ཆང་ཁྲོ་ཉན་གི་ད་གེ། ཟ་ཡིན་པའི་ཁ་ལག་ཞིམ་པོ་བྱུང་ཟེར་ཨ་བསྟན་ཆོས། རང་དབང་དེ་སྦྱར་ས་མ་རེད། དེ། ད་དེ་མེད་ན་འགྲིག་ཤག་ཕལ་ཆེར། འདི། ད་དེ་རྒྱག་མི་འདུག་ད་ར། གོབ་ཤུ་ལོ་ན་ད་གི་གོབ་ཤུ་ལོ་ཡ་དྲན་མ་ས་ད་འདུག་ཨ་ཚ་གི་གོབ་ཤུ་ལོ་ཡ་དོ། ད་དུ་ད་རིང་མ་ད་ང་ཚོ་བརྙན་འཕྲིན་དེ་མ་ཕབ་དགོས། ཧོ། ད་དེ། དེ་ཡོ། བརྙན་འཕྲིན་མ་ཁྲ་རྒྱུ་རེད་མི་འདུག་དེ་ཉིན་ལ་ཕ་ཡི་དེ་ནི་མ་ཤང་མ། ཁྱོད་དེ་ས་ལ་དེ་ཡི་ཉལ་ཁྲི་དེ་བཞག་ཡ་ལ་བ། ཉལ་ཁྲི་དེ་དེ་བཞག་ཡིན་པ། ཨ་ནི་ས་ལ་དེ་བཞག་ཡ་ར། དེ་ལ་དེ་ཅོག་ཙེ་དེ་དེ་བཞག་ཡ་ར། ཨ་ནི་ཉལ་ཁྲི་ས་ལ་དེ་འགྲོ་གི་མ་རེད། ག་ལེ། ས་ལ་དེ་དེ་འགྲོ་གི་མ་རེད། ས་ལ་དེ་ས་ལ་དེ་དུ་དེ་ཏིང་ར། ཨ་ནི་ཉལ་ཁྲི་བ་ལ་དེ་དེ། ཨོ་འོང་དེ་ཤི་བ་སང་། ཨོ་ཆི་བ་སང་སྟ། ཧང་མ་ག་འདྲ་བྱས་ཡོད་ན་ཐང་། དེ་དེ་དེ་བྱས། ཨོ་དོ་ལོ་ལོག་ས་དེ་བྱས། ད་ད་གོ་ཆོག་ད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 ་ཤོག་ཨོ་ཆི་ཤོག་ད། ཆི་ད། ཆི་ཚོ་ཚོ། ཨོ་གོ་ཆོག་ཆི་བྱས་ན་ཏིས་མ་ཁྲ་སི་ཡོ། ཡ་ཚར་མ་སོང་། ད་སེང་གེ་ཆེར་ཆགས་ཡ། འདི་ཉེ་ཅི་དེ་ཤར། ཨོ་ད། ཁ་སང་ཡོ་གཙང་མ་བཟོ་དུས་ཨ་ནི་ཏིས་ཕྱི་པོ་ཆགས་ས་ར། ས་ཆུ་ཚོད་11བར་དུ་འགོར་ས་ཡ། ཨ་ནི་འོ་འདི་ང་ཚོ་གཙང་མ་བཟོས་ཚར་མ་སོང་ཡ། ཨ་ནི་དེ་རིང་ང་ལས་ཀ་ནས་སླེབས་དུས་ཨ་ནི་གཙང་མ་བཟོས་ཡིན་པ། ད་གཙང་མ་ཚར་འགྲོ་ཞིག་རེད་ད་དེ། འདི་ཡ། ད་ད་འདི་ཡ་ལྷག་མ་ལྷག་སོང་། འདི་ལྷག་མ་འདི་སང་ཉིན་གུང་སེང་ར། ཨ་ནི་སང་ཉིན་བཟོ་ཡ་ཡ་ཕ་ཡི། འདི་གའི་བསྟན་ཆོས་སྐད་རྒྱག་དུས་ཏེ། གཙང་མ་ལ་ན་ཡ་ར། ས་ཆ་ལྗིད་པོ་རྒྱག་རྒྱུ་རེད་ཡ། ཅ་ལག་འདི་གའི་ཡ་ཉལ་ཁྲི་འདི་ཚུར་བཞག་ བརྙན་འཕྲིན་དེ་བཞག་ས་དེ་བརྗེ་པོ་རྒྱབ། ད་སྟོན་ད། དེ། དང་པོ་དེ་བརྙན་འཕྲིན་དེ་ཡོ་ཨོན་བྱས་ན་དེ་བ་དེ་ལ་བཞག་ཡོད་རེད་ཡོ། མ་ཁྲ་ཡི་འདུག་ར། ཨ་ནི། དང་པོ་མ་ཁྲ་ས་ཨ་ནི་འོན་དེ་གི་དེ་རིང་ཨ་ཅོ་ཡི་སེ་གི་མགྱོགས་མགྱོགས་ང་ལས་ཀ་འགྲོ་དུས་ཡོ་དེ་གང་བཟོས་ས་ཤི། དེ་གང་དེ་ཡོ་ཨ་ནི་འོན་དེ་ད་ད་ལྟ་ཏག་ཏག་ཆགས་སྟེ། དུག་ལོག་བཞག་ས་དེ། དུག་ལོག་བཞག་ས་དེ་ཤར་ཏེ། ད་དེ་ལ་རྗེས་ལ་སྐུ་པར་དེ་ཚོ་བཞག་ཡིན། ད་ལྟ་དེ་ད་ག་ལེ་ག་ལེ་ཟེར་ད་དེ་བཞག་ཉལ་ཁྲི། ཉལ་ཁྲི་དེ་ལ་བཞག་ཡ་རེད། ཉལ་ཁྲི་དེ་བཞག་ཡ་རེད། ད་ཅི་ན་ན་ཡ་མོ་དེ་དེ་ཉལ་ན་སྐྱིད་སྐྱིད་ལ་ཚོར་ས་རེད་ལ་ས་ང་ཚོ་འགྲོ་རེ་འགྲོ་ཡོད་ར། མོ་ཅི་མི་ད་རེད་ལ། ང་དེ་ངས་དེ་ལ་སྐྱིད་མདོག་ཁ་མཐོང་ས་འདི་ཅོག་ཙེ་འདི་ཚོ་དེ་བཞག་ཡིན་པ། ན། སྐྱིད་མདོག་རུ་ཆགས་ཏེ། དེ་དེ་དཔེ་སྐྱིད་མདོག་མཐོང་ཚོ་ད་དེ་བ་དེ་ང་རྗེས་ལ་གཙང་མ་བཟོས་ཡིན། བ་དེ་ངེད་ཀྱི་ག་ལ་གང་འཚམ་འགྲོ་ཅིག་དབྱེ་བ་ཅེ་ཅེ་ཡིན་ད་ར། ཅ་ལག་ཚ་ར་ཚ་རེ་མང་ང་ཞིག་འདུག་ཨ་མ་ང་ནི་ད་མགོ་ཡོད་ཡོད་མགོ་མེད་ཧ་གོ་མི་འདུག་ཡ། ད་ངས་འདི་ན་བླུགས་ཤེས་པ་ཁྱོད་རང་ཉི་མ་གཅིག་དབྱེ་བ་ཅེ། མགོ་ཡོད་ཡོད་ཚོ་བཞག་མགོ་མ་ཡོད་ཚོ་གཡུག་ཤོག་ད། ཨ་ནི་དེ་རིང་ཡོད་ང་ཚོ་ད་ང་ལས་ཀ་འདུག་ད་འདི་ཕྱི་ར་ཡ། གཙང་མ་བཟོས་ཚང་མ། ཅ་ལག་ཡག་མ་འདི་ཕྱི་ར། འོང་འདི་ད་དེ་ཁ་ལག་གྲོད་ཁོག་ཡོད་ལྟོགས་ས་ནི། ཨ་ཅག་ཡོད་སེ་གི་ང་ཚོ་ལ། དེ་ཁ་ལག་བཟོས་རང་མ་སོང་། ཆུ་ཚོད་9་ད་ད་9་པ་ཡོད། འོན་ཏེ་ནི། ཨ་ནི་KFC་ཟེར་རེད། ཚོ་ཚོ་ཚོ་ཚོ། དབྱངས་སྒྲོན་ལག་པ་བཀྲུས་པ། ཁྱེད་རང་ཡང་ལག་པ་བཀྲུས་པས། ལག་པ་བཀྲུས་མ་གཏོགས་ལག་པ་ཐལ་ཐལ། ཨ་ཁ་བུ་ཚོ་ལག་པ་བཀྲུས་པས། ཝ། ཡང་ལག་ཤེས་ཀྱིས་བྱིན་པ། ཨ་ན་ཚེ་རིང་། འདི་ན་མི་འདོད། ལྟ་དང་། ཡོད་མ་རེད། ཨོ་ར་ནོར་ཁ་ཅན་མི་འདུག་ཡ། དེ་ཚོ་ཡ། ཞེ་ན་ངོ་ཅོག་དེ་ཡང་སྤྲོད། དེ་འདིར་ད། དེ་ཅི་ཀིན་ལ་བ་ལས་འདོད་དེ། དེ་མཉམ་དུ་ཅིག་ཧྥི་རི་རག་སོ་ཡ། ད་ཀོ་ག་ལྟ་ཆོས་ཤི་ད། ད་ཤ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 ་ཨོ་དེ་འདི་ར་ཧྥི་རི་ར། གྲང་མོ་ཆགས་འགྲོ་རེད། འདི་གཉིས་རེད། འདི་གཉིས་འདུག་ཨ་ལེ་འདི་འདུག་ཁེ་ཆབ་འདི་འདུག་ཡ་ཝེ་ཊི་ཤུ་འདི་གོ་འདུག་ཤུ་གུ་ལེན་པ་འདི། ཁོ་ལག་པ་འདི་ཕྱིས་ཕྱིས་ན་མ་འདུག་ཡ། ཨོ་དེ་དེ། ཁོ་ཞིག་དེ་དེ་ཤེས་ཡ། ཨ་མ་བུ་ཚོ། ད་ཁོ་ནག་པོ་འཛུགས་སྐྲུན་ཟ་གི་ད་ཡ། བསྟན་འཛིན་ཆོས་དབྱངས། ཨ་མ་ཁྱེད་རང་ལག་པ་ཕྱིས་ཕྱིས་དང་པོ་ནས། ཡང་དུ། ཁོ་ཇི་ཨ་མ་ཚེ་རིང་། དེ་འདྲའི་ག་འདྲས་རེད་ཁྱེད་རང་། ཨ་མ་ཁྱེད་རང་ཨ་མ་གྲོད་ཁོག་ཡོད་ལྟོགས་ཡང་སྤྲོད་ལྟོགས་ས་སྙིང་རྗེ། ཡང་སྤྲོད་ལས་མང་ཤོས་ཕྱིར་ར་དེ་རེད། འོ་འགྲོ། ཁ་ས་ད་རིང་མོ་ཧིན་དི་ཡིག་ཚད་བཏང་རེད། རྒྱ་གར་ཡག་པོ་བྱུང་སོང་ལ་ས་ད་སང་ཉིན་ཡིག་ཚད་མཐའ་མ་དེ་རེད་བསྟན་འཛིན་དབྱངས་སྒྲོན་གྱིས། ཡ། ད་ང་ཚོ་ཟའོ། ཨ་ཙི། ཁོ་ཡ་ཞག་ག་དུ་ལག་པ་དེ་རྐྱང་ག་ལུས་ཏེ། ཏིས་ཁོ་ཏིས་ཁོ། སྡེར་མ་ཅིག་ཁྱི་ལ། སྡེར་མ་ཅིག་ཁྱི་ཞིག་ད་ཁོ་ལ་འདི་ལུག་མ་རེད་ལ་ལ་བ་དེ་འདི་ར་ག་ས་ཀོང་མཉམ་དུ་ལ་འདི་ཧྥི་རི་རོ་ཡ་སར་བིས་རེད་ཟེར་རེད། གོ་གོ། ངའི་བ་གར་དེ་ཁོས་ཏིས་མ་འདུག་ལ་ཨ་མ་ཏིས་བཟོ་རོགས་བྱེད། ནམ་རྒྱུན་ཛོ་མེ་ཊོ་ནས་ང་KFC་འདི་ཅིག་མངགས་མྱོང་མེད་བ་ཡ། ད་རིང་ཐེངས་མ་དང་པོ་མངགས་ཡིན་ད། ཛོ་མེ་ཊོ་ནས། དེ་ལ་ལན་ད། ཕ་གི་ལ་མངགས་ཡོད་ང་གར་ས། ཉི་མ་ང་སོ་ཁར་སྡོད་དུས་སྐབས་སུ་ལ་ང་མངགས་ཡོད་ད་ར་ཛོ་མེ་ཊོ་ནས། དེ་ལ་སྡོད་དུས་སྐབས་སུ་ལ་ཞེ་དྲག་མངགས་མ་ར་ཞེ་དྲག་རང་ཅིག་མངགས་མ་ས་ཉིད་ཀྱི། ད་རིང་ཐེངས་དང་པོ་མངགས་ད་ཉིད། ད་རིང་ད་རོ་ཁ་ལག་བཟོས་གོ་ར་དྲན་པ་བརྗེད་ཤི། དབྱངས་སྒྲོན་ལས་ནས་ཡར་སླེབས་ར། ཨ་ནི་ག་ས་ལས་ཀ་འགོ་བཙུགས་ར་བྲེལ་བ་འཚུབ་འཚུབ་ཕྱིན། ཉིན་གུང་ལས་ཀ་ཞུ་བྱེད་པ་ཕྱིན་ད་ཨ་མ་བསྟན་ཤོད་ཡིན་གྱི་ཕྱི་མ་ཆུན། ང་ཡར་འགྲོ་ན་ཡར་འགྲོ་མར་འགྲོ་ན་མར་འགྲོ། ཨེ་ནི་མ་བྱེད་ཡ་མ་ཚེ་རིང་། དེ་ར་ལུས་ཟེར། ཡང་། འོ་འདི་ལྟ་འདི། བསྟན་ཆོས། སུ་ཡང་ལད་མོ། ཏེང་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 ། ཧང་སང་ཤི། ཡ་ཡ་ནི། དེ་རིང་གི་བརྙན་ཐུང་འདི་འདི་གམ་འགྲོ་བྱེད་འདུག་རྣམ་པ་ཚོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། སྐུ་གཟུགས་ལ་ཐུགས་ཅག་གནང་གོ། བའི།